ཡ་ཇུ། དེ་ནས་ད་ཉེ་ཆར་ཚང་མ་སྐུ་ཁམས་བཟང་པོ་བཞུགས་ཡོད་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་ད་ང་ད་གོ་མ་སྐྱབས་འགྲོ་ཐུགས་བསམ་ས་ལ་མཛད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། སངས་རྒྱས་ཆོས་དགེ་འདུན། དེ་ནས་གསང་སྔགས་ཀྱི་སྐྱབས་ཡུལ་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ། དེ་ནས་ང་དང་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཇི་སྲིད་རྫོགས་པའི་བྱང་ཆུབ་ཀྱི་དེ་ནས་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནས་ཉེ་ཞ་སྐྱབས་བཅོལ་ལ། ཉེ་ཞའི་ཐུགས་རྗེས་གཟིགས། ཉེ་ཞ་མ་གཏོགས་དེ་ནས་སྐྱབས་དང་རེ་ས་གཞན་སུ་ཡང་མེད། འོ་ད་ཉེ་ཞས་མ་གཟིགས་ན་སུས་གཟིགས་ཡིན། ཉེ་ཞའི་ཐུགས་རྗེས་གཟིགས། སྐྱབས་པར་མཛད་དུ་གསོལ་བསམ་སྟེ། འོ་ད་དེ་ཚོ་གི་ཐུགས་བསམ་ས་ལ་མཛད། དེ་ནས་ང་དང་སེམས་བསྐྱེད་ལ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་སུ་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ན་ཡང་། དེས་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཕྱིར་དུ་དེ་ནས་རྫོགས་པའི་སངས་རྒྱས་སི་གོ་འཕང་འགྲུབ་པར་ཤོག་ཅིག་རྫོགས་པའི་སངས་རྒྱས་སི་གོ་འཕང་འགྲུབ་ཅེས་སི་ཕི་ཡ་ཡིན་བསམ་མ་ཚོགས་དེ་ཚོ་གི་བྱང་ཆུབ་མཆོག་ཏུ་དེ་ནས་ཐུགས་བསྐྱེད་དུ་མཛད། དེ་ནས་བྱང་ཆུབ་མུན་པའི་སྨག་རུམ་ན། གང་ན་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ཟེར་ཏེ་དེ་ནས་ང་དང་རྗེ་བཙུན་མི་ལ་རས་པས་དེ་ནས་ཆོས་ཕྱིར་དཀའ་བ་དཔག་ཏུ་མེད་པ་ཞིག་སྤྱད་དུ་མཛད་དེ། དེ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀ་ནས་གྲུབ་ཐོབ་དེ་ཟུག་ཞིག་ཁོང་རང་དེ་ནས་ང་དང་བོད་དེ་ནང་དེ་ཟུག་གི་ལྟ་ན་མཛད་དེ། ཡོངས་སུ་གྲགས་པའི་གྲུབ་ཆེན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀ་ནས་དེ་ནས་རྗེ་བཙུན་མི་ལ་རས་པ་ཟེར་ཏེ་སྐད་གྲགས་ཅན་དེ་ཟུག་ཞིག་གྱུར་ཏེ་ནོག་དེ་གསུངས་པ་སོང་ན་ད་དེ་ཙོགས་ཤིག་དེ་ནས་ང་ཞ་ཡང་དེ་ནས་ཆོས་ལ་དམ་པའི་ཆོས་ཉམས་སུ་ལེན་ས་ནས་ལེ་ལོའི་དབང་དུ་མ་ཆ། བརྩོན་འགྲུས་ཐུབ་པར་བྱིན་གྱིས་བརླབ་ཏུ་གསོལ་བསམ་སྟེ་དེ་ཚོ་གི་གསོལ་བ་སྨོན་ལམ་བཏབ་པ་མཛད། དེ་ནི་ད་ང་དང་ད་དེ་མདོར་བསྡུས་ཤིག་ཞུས་ན། ད་ང་དང་རྗེ་བཙུན་མི་ལ་རས་པས་དེ་ནི་ཁོང་རང་ད་ཁོང་རང་ལུང་པ་ཆ་ཅེས་སི་དེ་ནི་མགུར་དེ་གཙང་ལ་ཡར་འགྲོའི་གླུ་ཟེར་མཁན་དེ་དེ་ནི་བླ་མ་མར་པར་ཕུལ་ཀྱག་དེ་ཕུལ་ཏེ་སྟེང་ནས་དེ་ནི་ད་གཙང་ལ་ཡར་འགྲོའི་གླུ་དེ། རྗེ་མི་བསྐྱོད་ཀྱི་ངོ་བོ་རྡོ་རྗེ་འཆང་། སྤྲང་ལན་ཞིག་གཙང་ཕྱོགས་ཡར་ལ་འགྲོ། འབངས་ལན་ཞིག་ཡུལ་དུ་འགྲོ་བ་ལ། ཕ་བླ་མ་རྗེ་ཡི་བཀའ་དྲིན་གྱིས། གཙང་སིལ་མ་ལ་ཡི་ལ་རྩེ་ན། བརྟན་མ་12ཀྱི་བསུ་བ་ཡོད། རྗེ་བྱིན་རླབས་ཅན་ལ་གསོལ་བ་འདེབས། རྒྱབ་རྟེན་དཀོན་མཆོག་གསུམ་ལ་བཅོལ། གནས་གསུམ་མཁའ་འགྲོའི་སྐྱེལ་མ་ཡོད། གྲོགས་བྱང་ཆུབ་སེམས་དང་འགྲོགས་ནས་འགྲོ། བསུ་མར་ལྷ་སྲིན་སྡེ་བརྒྱད་ཡོད། སྡང་བ་དགྲ་ཡི་འཇིགས་དང་བྲལ། འོན་ཀྱང་ཞུ་བ་འབུལ་བ་ལ། འདི་ཕྱི་གཉིས་ཀྱི་སྐྱེལ་བསུ་ཞུ། བར་ཆད་རྐྱེན་གྱི་བཟློག་པ་ཞུ། ལུས་ངག་སེམས་ལ་སྲུང་བ་ཞུ། སྨོན་ལམ་ཐུགས་ཁུར་རྟེན་འབྲེལ་ཞུ། ཐུགས་རྗེ་ནུས་པའི་དབང་བསྐུར་ཞུ། རྒྱུད་ལུང་མན་ངག་གི་རྒྱབ་རྟེན་ཞུ། ཚེ་རིང་ནད་མེད་ཀྱི་བཀྲ་ཤིས་ཞུ། སྤྲང་པོའི་སྐྱིད་སྡུག་ཁྱེད་རང་མཁྱེན། རི་ཁྲོད་ཐོབ་པར་བྱིན་གྱིས་རློབས་གསུངས་ཏེ། འོ་ད་དེ་ཚོ་གི་གཙང་ལ་ཡར་འགྲོའི་གླུ་དེ་ཚོ་ཞིག་བསྐུལ་ཀྱག་དེ་ནས་བོ་ར་ཅིག་དེ་ནས་བླ་མ་མར་པའང་ཁོང་རང་དེ་ནས་ངས་ཁྱོད་རང་ཤར་ཁ་ནས་སྙིང་གཏམ་སྙིང་གཏམ་མའི་ཐ་མ་དེ་ད་ཨི་འུན་ཡིན། དེ་འུན་དེ་ནས་ཁྱོད་རང་སེམས་མ་བརྗེད་ད་དེ་ནས་ཡིད་ལ་བོར་གསུངས་ཏེ། དེ་ནས་བླ་མ་མར་པའི་ཕྱག་དེ་རྗེ་བཙུན་མི་ལས་དེ་ནས་དབུ་ཐོག་ག་བོར་ཏེ་དེ་ནས་མགུར། ད་རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། ལས་ཅན་ཆོས་དང་མཐུན་པའི་བུ། ཆོས་སྐུ་སངས་རྒྱས་འགྲུབ་པར་ཤོག་ངག་རྡོ་རྗེ་བཟླས་པ་བདུད་རྩིའི་རོ། རྟེན་འབྲེལ་ལོངས་སྐུར་འགྲུབ་པར་ཤོག་སེམས་རྩ་བ་བྱང་ཆུབ་སྡོང་པོ་ལ། དེ་ནས་སྤྲུལ་སྐུའི་ལོ་འདབ་རྒྱས་པར་ཤོག་བླ་མའི་བཀའ་ཚིག་རྡོ་རྗེའི་གསུང་། སྙིང་ལ་འབྱིན་ནས་གནས་པར་ཤོག་ཟེར། ད་སྐུ་གསུམ་འགྲུབ་པའི་དེ་ནས་སྨོན་ལམ་དང་། ཡི་དམ་མཁའ་འགྲོའི་བྱིན་རླབས་དེ་སྲོག་གི་རྩ་བར་གནས་པར་ཤོག་ཆོས་སྐྱོང་སྲུང་མའི་རྒྱབ་རྟེན་དེ་འབྲལ་བ་མེད་པར་སྐྱོང་བར་ཤོག་འབྲེལ་ཟབ་པའི་སྨོན་ལམ་དེ་མྱུར་བ་ཉིད་དུ་འགྲུབ་པར་ཤོག་ཆོས་མཛད་ཀུན་གྱི་ཐུགས་རྗེ་དེ་དུས་གསུམ་ཀུན་ཏུ་འཛིན་པར་ཤོག་གཙང་སིལ་མ་ལ་ཡི་ལ་ཐོག་ཏུ། བརྟན་མ་12བསུ་མ་ཡོད། ད་དེ་ཚུགས་པ་སྨོན་ལམ་ཚོགས་འདུག་དེ་ནས་དེ་རྟ་མགྲིན་12བསུ་མ་ཡོད། སང་ཉིན་འགྲོ་བའི་ལམ་བར་ལ། དཔའ་བོ་མཁའ་འགྲོའི་སྐྱེལ་མ་ཡོད། ཕ་ཡུལ་ཞེན་པའི་མཁར་ཞིང་ན། མི་རྟག་སྒྱུ་མའི་སློབ་དཔོན་ཡོད། ད་ཨི་བོ་ལུང་བསྟན་ཚོགས་ཡིན་གྱི་འདུག་དེ་ནས་དེ་ཡོད། དེ་ནས་ཁྱོད་རང་ཕ་ཡུལ་ལ་ཆ་ཅིག་མི་རྟག་སྒྱུ་མ་སྟོན་པའི་སློབ་དཔོན་ཡོད་ཟེར་ཚོགས། ཨ་ནེ་ཧྲིལ་མོའི་ཉེ་འཁོར་ལ། སྒྱུ་མ་ཞིག་གི་སློབ་དཔོན་ཡོད། མི་མེད་ལུང་པའི་བྲག་ཕུག་ན། འཁོར་འདས་འབྱེད་པའི་ཚོང་འདུས་ཡོད། ད་ཨི་བོ་ལུང་བསྟན་ཚོགས་ཡིན་ན་དེ་ནས་གང་ལྟར་ཁོ་གདམས་ངག་ཚོགས་ཡང་ཡིན་ཀྱང་། མི་མེད་ལུང་པའི་བྲག་ཕུག་ན། འཁོར་འདས་འབྱེད་པའི་ཚོང་འདུས་ཡོད། སྙིང་རུས་ལུས་ཀྱི་དགོན་པ་ན། ལྷ་བདེ་གཤེགས་འདུས་པའི་མཆོད་ཁང་ཡོད་ཟེར། ནད་མེད་གཟའ་ཡི་ཚོགས་འཁོར་ལ། མཁའ་འགྲོ་མཉེས་པའི་བདུད་རྩི་ཡོད་ཟེར། འཁྲུལ་འཁོར་སྣོད་ཀྱི་ཁ་སྒྱུར་ལ། འབྲས་རིན་ཆེན་སྐྱེ་བའི་བསོད་ནམས་ཡོད། ཡུལ་མི་ཚེ་ཆུང་བའི་རང་ཡུལ་དེར། འཕྲལ་གཡེང་བ་མེད་པའི་དགེ་སྦྱོར་ཡོད་ཟེར། ད་ཡིན་ཁོ་རང་ལུང་བསྟན་ཚོགས་དང་ད་གདམས་ངག་ཚོགས་གཉིས་ཀ་ཡིན་གྱི་འདུག་མཚམས་དམ་པོ་མི་མེད་ཁྱིམ་མེད་ན། དེ་ནི་རྟགས་མྱུར་དུ་མཐོང་བའི་སྒྲོན་མེ་ཡོད། གཟའ་སྐོར་གཟའ་མེད་པའི་རང་གཟའ་ལ། བདེ་བ་ལྷ་ཡི་བམ་ཕབ་ཡོད། དྲི་མེད་ལྷ་ཡི་ཞལ་རས་ན། རང་དོན་འགྲུབ་པའི་ལྟད་མོ་ཡོད། ངོ་ལྐོག་མེད་པའི་ལྷ་ཆོས་ལ། དམ་ཚིག་གཙང་མའི་ཕྲིན་ལས་ཡོད། བཀའ་བཞིན་སྒྲུབ་པའི་བསོད་ནམས་ལ། དངོས་གྲུབ་ཀུན་གྱི་གཏེར་ཁ་ཡོད། དམ་ཆོས་མཁའ་འགྲོའི་སྲོག་སྙིང་ལ། འཁོར་འདས་གྱེས་པའི་སོ་མཚམས་ཡོད། མར་པ་ལོ་ཙཱའི་བུ་རྒྱུད་ལ། གཏམ་སྙན་མང་པོའི་འོང་སྒོ་ཡོད། ད་ཡི་བོ་ནང་ལུང་བསྟན་ཡི་ད་ལུང་བསྟན་ཚོགས་ཡིན་ན། མི་ལ་རས་པའི་སྙིང་རུས་ལ། སངས་རྒྱས་བསྟན་པའི་སྲོག་ཤིང་ཡོད། དེ་ཡིན་ཡང་སོང་དང་མི་ལ་རས་པའི་སྙིང་རུས་དེ་མ་དྲག་པོ་མཛད་པ་སང་ད་དེས་པས་མི་ལ་རས་པའི་སྙིང་རུས་ལ་སངས་རྒྱས་བསྟན་པའི་སྲོག་ཤིང་ཡོད་ཟེར། སྲོག་ཤིང་འཛིན་པའི་སྐྱེས་བུ་ལ། བརྒྱུད་པ་བཟང་པོའི་བཀྲ་ཤིས་ཤོག་ད་ཡིན་ནི་མ་བཀྲ་ཤིས་སོ་སོང་དེ་འཇལ་ད་ལ་བཀའ་བརྒྱུད་བླ་མའི་བཀྲ་ཤིས་ཤོག་ཡི་དམ་བཟང་པོའི་བཀྲ་ཤིས་ཤོག་བདེ་དགྱེས་གསང་གསུམ་བཀྲ་ཤིས་ཤོག་དམ་ཆོས་བཟང་པོའི་བཀྲ་ཤིས་ཤོག་མཁའ་འགྲོ་སྲོག་སྙིང་བཀྲ་ཤིས་ཤོག་མཁའ་འགྲོ་བཟང་པོའི་བཀྲ་ཤིས་ཤོག་གནས་གསུམ་མཁའ་འགྲོའི་བཀྲ་ཤིས་ཤོག་ཆོས་སྐྱོང་བཟང་པོའི་བཀྲ་ཤིས་ཤོག་དུད་སོལ་ལྷ་མོའི་བཀྲ་ཤིས་ཤོག་བུ་སློབ་བཟང་པོའི་བཀྲ་ཤིས་ཤོག་བཀའ་བཞིན་སྒྲུབ་པའི་བཀྲ་ཤིས་ཤོག་བརྒྱུད་ནས་བརྒྱུད་ཅེས་བཀྲ་ཤིས་ཤོག་བཀྲ་ཤིས་མི་འགྱུར་བརྟན་པར་ཤོག་དོན་དེ་དག་མ་བརྗེད་ཉམས་སུ་ལོངས་གསུངས་ཏེ། ད་དེ་ཚོ་གི་ཁོང་མགུར་གསུང་བ་མཛད་ཀྱང་། དེ་ནས་ད་ཡུམ་བདག་མེད་མ་ཁོང་ཡང་དེ་ནས་རྗེ་བཙུན་མི་ལ་ད་གོས་སོ་མ་དང་དེ་ནས་དཔའ་བོའི་སོ་མ་དེ་ཚོ་སལ་ཏེ། ད་ཨི་ཀུན་ཁྱོད་རང་ངའི་ཟང་ཟིང་ངི་རྫོང་ཡིན། ཟང་ཟིང་ངི་སྐྱེས་ཡིན། དེ་ནས་ད་ཁྱོད་རང་ཆོས་སི་སྐྱེས་ཏེ། དེ་ནས་ཨ་མ་ངའི་སྙིང་གཏམ་འོ་ཁྱོད་རང་མ་བརྗེད་ད་སེམས་ལ་བོར་གསུངས་ཏེ། དེ་ནས་བདུད་རྩི་བཀང་སྟེ་ཡོད་དེ་ནས་ཀ་པཱ་ལ་ཞིག་སལ་ཏེ། དེ་ནས་ཡུམ་མི་མགུར་གསུངས་ཡ་ཡང་། ཨོ། དྲིན་ཅན་མར་པའི་ཞབས་ལ་འདུད། བུ། དྲིན་ཅན་མར་པའི་ཞབས་ལ་འདུད། བུ་སྙིང་རུས་ཅན་གྱི་སྡུག་སྲན་ཅན། ཕྱི་ཐག་རིང་ཞིང་ངང་རིང་པོ། སྐལ་བ་ཅན་གྱི་བུ་ཁྱོད་ནི། བླ་མེད་བདུད་རྩི་ཡེ་ཤེས་ཆང་། ངོམས་པར་འཐུང་ལ་བཞུད་པར་ཞུ། ཕྱི་མ་དག་པའི་ཞིང་ཁམས་སུ། ངོ་ཤེས་བཞིན་དུ་འཕྲད་པར་སྨོན། ཕ་མ་ཕ་དང་མ་གཉིས་མ་བརྗེད་པར། གསོལ་བ་ཡང་ཡང་འོ་དོད་འབོད། ཟེར་ཏེ་ད་ཕ་མ་གཉིས་ཟེར་ན་ད་ལྟ་མར་པ་ལོ་ཙཱ་དང་ཁོང་བླ་མ་ཡབ་ཡུམ་གཉིས་གསུངས་ཏེ་ན། སྙིང་ལ་ཕན་པའི་གདམས་ངག་ཟས། འགྲངས་པར་ཟ་ཞིང་བཞུད་པར་ཞུ། ད་གདམས་ངག་དེ་ཟས་ལ་དཔེ་བོར་ཏེ་ད་གདམས་ངག་ཡོངས་སུ་རྫོགས་པ་ཞུས་ཏེ་དེ་ནི་སོང་ཟེར་ཚོ། ཕྱི་མ་དག་པའི་ཞིང་ཁམས་སུ། ངོ་ཤེས་བཞིན་དུ་འཕྲད་པར་སྨོན། དྲིན་ཅན་ཕ་མ་མ་བརྗེད་པར། བཀའ་དྲིན་སེམས་ཤིང་སྙིང་རུས་མཛོད་ཟེར་ཏེ། ཅེས་དང་ད་ཕ་མའི་བཀའ་དྲིན་བསམ་སྟེ་དེ་ནི་ང་དང་ཆོས་ལ་སྙིང་རུས་བརྩོན་འགྲུས་ཅོ་གསུངས་འདུག་མཁའ་འགྲོ་ཁ་རླངས་བཟང་མོའི་གོས། དྲོ་བར་གྱོན་ཞིང་བཞུད་པར་ཞུ། ཕྱི་མ་དག་པའི་ཞིང་ཁམས་སུ། ངོ་ཤེས་བཞིན་དུ་འཕྲད་པར་སྨོན། མ་ནུས་སེམས་ཅན་མ་བརྗེད་པར། རང་སེམས་བྱང་ཆུབ་ལམ་དུ་ཆུག་ཐེག་ཆེན་སེམས་བསྐྱེད་བསྟན་པའི་སྐོར། ཁྱད་པར་སྣང་བ་བཞུགས་པར་ཞུ། ད་གང་ལྟར་སེམས་ཅན་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་གསུངས་ཏེ་འདི་ལྟ། དེ་ཕྱི་མ་དག་པའི་ཞིང་ཁམས་སུ། ངོ་ཤེས་བཞིན་དུ་འཕྲད་པར་སྨོན། སྐལ་པ་བཟང་མིན་བདག་མེད་མས། བུ་ལ་སྙིང་གཏམ་བསྐུལ་བ་རྣམས། བུས་ཀྱང་མ་བརྗེད་སྙིང་ལ་བཟུང་། མས་ཀྱང་ཡིད་ལ་ཏུ་རེ་བྱེད། སེམས་ཡིད་མཐུན་པའི་མ་བུ་གཉིས། ཕྱི་མ་དག་པའི་ཞིང་ཁམས་སུ། ངོ་ཤེས་བཞིན་དུ་འཕྲད་པར་སྨོན། སྨོན་པ་བཞིན་དུ་འགྲུབ་པར་ཤོག་ཟེར་ད་ཅི། ཨོ། ཨ་མ་ངས་ཡང་དེ་ནི་ཁྱོད་རང་མི་བརྗེད། དེ་ནི་ཁྱོད་རང་ངའི་སྙིང་གཏམ་ཀུན་སེམས་ལ་བོར། ཨོ། དེ་ནི་ང་དང་སྐྱེ་བ་ཕྱི་མ་དེ་ནི་དག་པའི་ཞིང་དུ་སྐྱེ་ཅེས་སི་སྨོན་ལམ་ཡོད། སྨོན་ལམ་ཡོད་མཁན་ནང་བཞིན་དེ་ནི་འགྲུབ་པར་ཤོག་ཨོ། དེ་ནི་ཕ་མའི་དྲིན་ལན་ཆོས་ཀྱིས་འཁོར་བར་ཤོག་གསུངས་ཏེ་དེ་ནི་ཡུམ་ཡང་དེ་ནི་མང་པོ་ཞུ་མ་མཛད་ཀྱག་དེ་ནི་ད་བླ་མ་ཡབ་ཡུམ་དེ་ཟེར་ནས་དེ་ནི་བླ་མ་ཡབ་ཡུམ་འཁོར་དང་བཅས་པ་ཚང་མ་བཤུམ་སྟེ། དེ་ཟེར་ནས་ད་མི་བཤུམ་མཁན་སུ་གཅིག་མེད་ཚུགས། ད་མ་ངུ་མཁན་སུ་གཅིག་མེད་ཚུགས། དེ་ནས་རྗེ་བཙུན་མི་ལ་ཁོང་ཡང་བླ་མ་གཉིས་ཀ་ལ་བླ་མ་ཡབ་ཡུམ་གཉིས་ཀ་ལ་དེ་ནས་ཕྱི་ཕྱག་ཕུལ་ཏེ་ཞབས་སྤྱི་བོར་བླངས། དབང་ཞུས། སྨོན་ལམ་བཏབ་སྟེ། འོ་དེ་ནས་གང་ལྟར་བླ་མ་མཇལ་མཇལ་ཚུགས་པ་བླ་མ་མཐོང་མཐོང་ཚུགས་པ་ནི་ཅི་ནོ་མདུན་ལ་མ་ཆ་རྒྱབ་པ་སོང་ཀྱག་གང་ལྟར་བླ་མ་རྒྱབ་མ་ལྟ་ན་རྒྱབ་ཕྱོགས་པ་སོང་ཀྱག་དེ་ནས་བླ་མ་ མ་ཐོག་ཅིག་དེ་ནི་ཡང་མདུན་ལ་སོང་སྟེ་དེ་ནི་ལ་ཐོག་ཅིག་བརྒལ་ཏེ་ཅིག་ཡང་ཕི་མིག་ཅིག་ལོག་ལྟ་ཟེར་ནས་དེ་ནི་བླ་མ་འཁོར་དང་བཅས་པ་ཚང་མ་ད་ཅི་མ་ལ་སྨུག་པོ་ངེས་བཞུགས་ཏེ་ཡོད་ཚུགས། དེ་ནི་ཁོང་ཡང་བ་སེམས་སྐྱོ། ཅིག་ཐང་ཅིག་ད་དུང་ཅིག་ཐུག་པ་ཆ་དགོས་ཤེས་མ་ནི་བསམ་བསམ་ཚོགས་ཤིག་དེ་ཚོ་གི་སེམས་ཕྲེང་སྐྱག་དེ་ནི་ཡང་བསམ་བློ་རྒྱ་ལ་ཅིག་ས་ར་ཅིག་ད་གདམས་ངག་ནི་ཡོངས་སུ་རྫོགས་པ་ཐོབ། ཆོས་མ་ཡིན་པའི་ལས་ནི་ངས་མི་བཅོ། ད་བླ་མ་ནི་དེ་ནི་འབྲལ་མེད་དུ་སྤྱི་བོའི་གཙུག་ཏུ་བསྒོམ་པ་འགྲིག་ཅེས་འདུག་ད་ཕྱི་མ་དེ་ནི་དག་པའི་ཞིང་དུ་མཇལ་ཅེས་ཞལ་བཞེས་བཟང་པོ་ཡང་ཡོད། ད་དེ་སོང་པ་སང་ད་གནས་སྐབས་ཁོ་རང་ལུས་སེམས་སྐྱིད་པའི་ཨ་མ་དང་ཅིག་ཡུལ་ལ་ཐུག་སོང་སྟེ་དེ་ནས་ཡང་སྟིང་ནས་བླ་མའི་དྲུང་དུ་ཡང་བསྐྱར་ལོག་སྟེ་ཡོང་བ་འགྲིག་ཅེས་འདུག་བསམ་སྟེ་དེ་ནས་ཡང་ཁོང་དེ་ནས་སོང་སྟེ་བླ་མ་རྔོག་པའི་སྐུ་མདུན་ལ་སྐྱོད། དེ་ནས་བླ་མ་རྔོག་པ་དང་མཉམ་པོ་གདམས་ངག་རྣམས་ལ་དེ་ནས་གོ་བསྡུར་མཛད་དེ། གོ་བསྡུར་མཛད་ཅིག་དེ་ནས་ད་རྒྱུད་དེ་བཤད་པ་འོ་ན་ཁོང་ལྷག་ས་ཡོད་ཚུགས། དེ་ནས་ད་ཉམས་ལེན་ལ་ནི་དེ་ནས་བླ་མ་རྔོག་པའི་སང་མཐོ་བ་ཞིག་ག་ན་ཡང་མེད་ཚུགས། ད་འདྲ་འདྲ་རིག་མ་ནས། དེ་ནས་ཁྱད་པར་དུ་དེ་ནས་མཁའ་འགྲོ་སྙན་བརྒྱུད་དེ་གདམས་ངག་འོ་ད་བླ་མ་རྔོག་པ་མེད་པ་སང་རྗེ་བཙུན་མི་ལ་མ་ནས་སུའང་མེད་པ་སང་དེ་ནས་ཁོ་གང་ལྟར་གདམས་ངག་རྗེ་བཙུན་མི་ལ་ཁོང་རང་ལྷག་པར་འདུག་བསམ་སྟེ་དེ་ནས་གང་ལྟར་དེ་ཚོ་གི་ཐེ་ཚོམ་ཆོད་དེ་དེ་ནས་གང་ལྟར་བླ་མ་རྔོག་པ་ཕྱག་བསྐོར་ཏེ་སྨོན་ལམ་བཏབ་སྟེ་དེ་ནས་ཁོང་རང་ཡུལ་ཕྱོགས་ལ་སྐྱོད་ཀྱག་དེ་ནས་ཡུལ་ཕྱོགས་ལ་སྐྱོད་ཀྱག་གང་ལྟར་ཞག་གསུམ་སྟིང་ནས་ཁོང་རང་ཡུལ་ལ་སླེབས་ཀྱག་དེ་ནས་ད་དེ་ཚུགས་པ་ད་གང་ལྟར་ཁོང་གི་མཛད་པ་8་ཐམ་པ་གང་ལྟར་སོང་དང་ད་མཛད་པ་དགུ་པ་སྒྲུབ་པ་ལ་ཡིད་ཐང་ཆད་པ་ཟེར་མཁན་དེ་ད་དེ་ཞུ་ཤེས་ཟེར་རུང་ཡ་ལེ། ད་ཡིན་ནི་དོ་ལ་དེ་རིང་སོ་མ་ཚོགས། དེ་ནས་ད་དེ་ཚོ་སོང་བ་ཅིག་ད་ཡང་ཡང་སྐྱར་རས་ཆུང་པ་བཞུགས་ཀྱག་རྗེ་བཙུན་མི་ལ། དེ་ནས་བླ་མ་ཉེ་རང་འཁྲུངས་ཡུལ་དུ་ཕེབས་ཟ་ནས་དེ་ནས་ཉེ་རང་ཡང་ད་མནལ་ལམ་ལ་ད་གཟིམ་ལམ་ལ་རྨི་ལམ་ལ་ག་ཟུག་བྱུང་། དེ་ན་ཙོགས་འདུག་ག་ཡང་ན་ཡུམ་དང་མཇལ་ས་ཅི་སོང་ཞུས་ཀྱག་དེ་ནས་རྗེ་བཙུན་མི་ལ་ཡང་འོ་ད་རྨི་ལམ་ངན་པ་མཐོང་མཁན་ནང་བཞིན་འོ་ཨ་མ་དང་ཐུག་ཅེས་དེ་ནས་སྐལ་བ་མ་སོང་གསུངས་ཀྱག་དེ་ནས་ཡང་རས་ཆུང་པས་འོ་ན་དེ་ནས་རྗེ་བཙུན་ཉེ་རང་གཟིམ་ཁང་དུ་དེ་ནས་ཕེབས་ལུགས་ག་ཟུག་ཞིག་མཛད་དེ་དེ་ནས་ཐོག་མར་དེ་ནས་ཡུལ་མི་སུ་དང་འཕྲད་ཞུས་ཀྱག་དེ་ནས་རྗེ་བཙུན་མི་ལ་རས་པས་ད་ཁོང་མགོ་མ་ལུང་པ་དེ་ཁོང་རང་ལུང་པ་དེའི་ཕུ་བ་དེ་ནས་ཕུ་དེ་འོང་ཞིག་ནས་གང་ལྟར་ཁོང་རང་ཁང་པ་མཐོང་ས་ཞིག་ག་སླེབས་མཁན་ཅིག་འདུག་དེ་ཡང་སླེབས་པ་ཅིག་དེ་ནས་དེ་ག་ད་བ་རྫི་ཚོ་བ་བཙུགས་མཁན་བ་རྫི་མང་པོ་ཡོད་ཚུགས། དེ་ནས་དེ་འོ་ལ་ད། ཡུལ་ཡིས་མིང་ཅི་ཟེར་ར་ནོག་དེ་ནས་ཡི་ཁ་ཡོན་བདག་སྦྱིན་བདག་ག་ཟུག་ག་ཟུག་ཡོད་ཀྱག་ཟེར་ཏེ་དྲིས་པ་སང་། དེ་ནས་དེ་བ་རྫི་བ་ནང་རྒྱས་པར་བཤད་མཁན་ཅིག་འདུག་དེ་ནས་རྗེ་བཙུན་མི་ལ་རས་པས་ཁོང་རང་དེ་ནས་ཁང་པ་དེ་མཛུབ་གུ་བསྟན་ཏེ་འོ་ཡི་ཁང་པའི་ནང་སུ་ཡོད་ཀྱག་སྦྱིན་བདག་སུ་ཡོད་ཀྱག་སྦྱིན་བདག་སུ་ཞིག་ཡོད་ཀྱག་ཟེར་ཏེ་དྲིས་པ་སང་། འོ་མ་གི་ཁང་པ་དེ་དེ་ནི་ཀ་བཞི་གདུང་བརྒྱད་ཟེར་ར་ནོག་དེ་ནི་དེ་ག་ནི་སྦྱིན་བདག་འདྲེ་མ་ནི་སུའང་མེད་ཀྱག་ཟེར་ཚ། འདྲེ་མ་ནི་ཅང་མེད་ཀྱག་འོ་དེ་ནི་དེ་ཚོ་ཟེར་ར་ཅིག་དེ་ནི་རྗེ་བཙུན་མི་ལ་རས་པས་དེ་ནི་ཨི་ཁང་པའི་ནང་ཡོད་མཁན་ནི་མི་ཀུན་ཤི་རེ་མེད་ཀྱག་ཡང་ན་ཡུལ་གཞན་མ་སོང་སྟེ་མེད་ཀྱག་ཅི་སོང་ཟེར་ཏེ་དྲིས་ཀྱག་འོ་དེ་ནི་ད་དེ་བ་རྫི་བ་ནི། འོ་ད་མ་གི་ཁང་པའི་ནང་མགོ་མ་མགོ་མ་ནི་མ་མི་ཕྱུག་པོ་ཞིག་ཨི་ལུང་པ་ན་ཕྱུག་ཤོས་ཅིག་འོ་མི་ཞིག་འོ་ཅི་ཟེར་འདུག་དེ་ནི་ད་ཁོ་བུ་གཅིག་པུ་མ་ནི་མེད་པ་སང་དེ་ནི་ཁོ་རང་ཕྱུག་པོ་དེ་ཙེག་ཤི་ཅེ་མགྱོགས་སོང་། དེ་ནི་ཁ་ཆེམས་འཇོག་ལུགས་དེ་འོ་ཙེག་ཁྲིག་ཤིག་མ་བྱུང་བ་སང་དེ་ནི་ཕ་དེ་ཤི་རེ་སྟིང་ནས་དེ་ནི་བུ་ཁོ་རང་ཡང་ཡོད་མཁན་ནི་དེ་ནི་ནོར་བུ་ཚང་མ་ཁོ་རང་ཨ་ཁུ་དང་ཨ་ནེ་ལ་སོགས་པ་དེ་ཀུན་ནི་འཕྲོག་སྟེ་ཁྱེར། དེ་ནི་བུ་དེ་གང་ལྟར་ཆེན་མོ་ཆགས་ཅིག་དེ་ནི་ད་ནོར་བུ་ལོག་སྟེ་གཏོང་ཟེར་ན་ཡང་དེ་ནི་གང་ལྟར་ལོག་སྟེ་མ་བཏང་བ་སང་། དེ་ནི་ཁོའི་བུ་དེ་ཚོ་དེ་ནི་ཡུལ་ལ་དེ་ནི་མཐུ་དང་སེ་ར་བཏང་སྟེ་དེ་ནི་ཡུལ་ཡི་བོ་ཕུང་བཅུག་ཀྱག་ད་དེ་རྐྱེན་གྱིས་དེ་ནི་ད་མདང་དེ་རིང་ང་ཞའི་ལུང་པའི་མི་ཀུན་ནི་དེ་ནི་ཁོའི་ཆོས་སྐྱོང་ལ་འཇིགས་ཏེ་དེ་ནི་ཁོའི་ཞིང་དང་ཁང་པའི་ཕྱོགས་ཆ་ཅེས་ད་དབང་བོར་མ་ནི་ཁོའི་ཁང་པ་དང་དེ་ནི་ཞིང་ངོ་ལ་ ཏའང་མི་ཕོད་ཅི་ཙམ་དེ་ཚོ་ཞིག་སོང་སྟེ་ཡོད། དེ་སོང་པ་སང་ད་ཁང་པ་མ་གི་ན་དེ་ནི་བུ་དེ་ཟེར་ཨ་མའི་རོ་དང་དེ་ནི་འདྲེ་ཀུན་ལྷ་འདྲེ་ཀུན་ད་དེ་རྒྱག་དེ་ནི་དེ་སྲིང་མོ་ཞིག་ཡོད་དེ་གོ། སྲིང་མོ་དེ་ནི་ཨ་མ་ཁོ་རང་རོ་དེ་བོར་ཏེ་དེ་ནི་ཡང་དེ་ངོ་ཞིག་ཙང་སོང་སྟེ་མེད། ད་དེ་སྲིང་མོ་དེ་ཡང་ཤི་ཚར་ཏེ་མེད་མཁན་མ་ནི་ད་མདང་དེ་རིང་སྐད་ཆ་ཞིག་ཅང་ཚོར་རྒྱུ་མི་འདུག་དེ་ནི་རྣལ་འབྱོར་པ་ཁྱོད་རང་ད་འགྲོ་ཐུབ་ན་ནི་ཆ་ཐུབ་ན་ནི་འོ་དེ་ཁང་པའི་ནང་སོང་། དེ་ཁང་པའི་ནང་ང་དེ་ནི་ཆོས་པོ་ཏི་དེ་ཚོ་ཞིག་རྒྱག་ཟེར་འདུག་ཁྱོད་རང་ལྟས་ཏེ་ཤོག་ཟེར་ཚུལ་ད་དེ་བ་ཟེར་བ་ནི། དེ་ནི་ད་དེ་ཚོ་སོང་སྟེ་དེ་ནི་ཨ་མ་ཤི་དེ་ནི་སྲིང་མོ་འཁྱམས་ཏེ་ལོ་ཙམ་ཞིག་སོང་ཟེར་ཏེ་དྲིས་ཀྱག་འོ་ད་ཨ་མ་དེ་ཤི་ནི་ལོ་100་ཙམ་སོང་། དེ་ནི་མཐུ་དང་སེ་ར་ཀུན་ནི་ང་ཅག་ཆུན་ཡིན་ཀྱག་ད་དེ་ཟེར་ནི་ཙེ་ཞིག་མཐུ་དང་སེ་ར་བ་བ་ཙེ་ཞིག་དྲན་ཙམ་ཞིག་རག་དེ་མ་ནི་གཞན་མ་ཀུན་ད་ང་ཅག་ཚོར་ཤེས་ཤིག་མ་ནི་ང་ཅག་དངོས་སུ་མ་མཐོང་ཟེར་ཀྱག་དེ་ནི་རྗེ་བཙུན་མི་ལ་རས་པའི་ཐུགས་བསམ་ལ་ད་ཁོང་ཡི་ངའི་ཡུལ་པ་འོང་ངའི་ཆོས་སྐྱོང་ཨ་ག་ནས་ཧྲ་འདྲེ་འཇིགས་ག་ཅི་འདུག་དེ་སོང་པ་སང་ང་གནོད་པ་ག་ནས་སྐྱེལ་ཤེས་མི་འདུག་བསམ་པ་ཞིག་ཁོའི་སེམས་ལ་འཁོར་ཏེ། དེ་ནི་ད་ཨ་མ་རྒན་མོ་ནི་ཤི་བ་དང་དེ་ནི་སྲིང་མོ་ནི་འཁྱམས་ཏེ་མེད་མཁན་གང་ལྟར་སེམས་ཐག་ཆོད་དེ་ཐེ་ཚོམ་ཆོད་དེ་ཆོད་པ་སང་དེ་ནི་མོ་ནི་སེམས་ལ་སྐྱོ་བ་དཔག་ཏུ་མེད་པ་དེ་ཟུག་ཞིག་བྱུང་སྟེ། དེ་ནི་ཉི་མ་མ་ནུབ་ཚུགས་པ་ནི་དེ་ཁུག་ཞིག་སོང་སྟེ་ངུ་ཡིན་ཅེས་བཞུགས་ཀྱག་དེ་ནི་ད་ཉི་མ་སྐྱོད་དེ་དམར་ཐག་ཆོད་ད་ཅིག་དེ་ནི་ཡུལ་ལ་སྐྱོད་དེ། འོ་ད་རྨི་ལམ་ག་ཟུག་མཐོང་དེའི་ནང་བཞིན་འགྱུར་ཏེ་ཡོད་ཚུགས། ད་ཁང་པ་སྔ་ལ་ལྷ་ཁང་བཙུགས་ཡོད་མཁན་ནི་ཁང་པ་དེའང་དེ་ནི་བོང་གུའི་ཨམ་ཅོག་ཙོགས་རལ་ཏེ་མེད་ཚུགས། དེ་ནི་ནང་དུ་ཆ་ཅིག་ནི་ད་དམ་ཆོས་དཀོན་མཆོག་བརྩེགས་པ་ཞིག་ཆོས་པོ་ཏི་ཞིག་ཡོད་ཚུགས། དེ་ནི་ད་ཐིགས་པ་དང་དེ་ནི་ས་ཕུད་དུ་ནི་ས་ཕུད་ཕོག་སྟེ་ད་དེ་ཚོ་གི་འོ་སོག་པོ་སོང་སྟེ་ཡོད་ཚུགས། དེ་ན་ཙོགས་ལ་དེ་ནི་དེའི་ཁ་ཐོག་བྱ་དང་བྱིའུའི་རྒྱུག་པ་ཙོགས་ད་ཅི་བྱ་བྱིའུའི་ཚང་བཅོ་ཙོགས་གདན་བཅོ་ཙོགས་དེ་ཚོ་བཅོས་ཏེ་མ་སོག་པོ་བཅོས་ཏེ་ཡོད་ཚུགས། དེ་ནི་ཅི་ག་རུ་ལྟ་ན་ཡང་ག་རུ་ལྟ་ཟེར་དེ་ནི་བསམ་ན་ཡང་ཡིད་སྐྱོ་མོ་ཞིག་མ་ནི་མ་མེད་ཚུགས། དེ་ནི་རྩེ་ཡི་ཞིག་ནམ་མཁའ་སོང་སྟེ་ལྟ་ཅིག་དེ་ཁ་ནས་དེ་ནི་རླན་པ་དང་ས་འདྲེས་པའི་དེ་ནི་ཕུང་པོ་ཞིག་དེ་ནི་ས་སྐྱེས་ཀ་ནས་དེ་ནི་ས་མང་པོ་ས་སྔོན་པོ་མང་པོ་སྐྱེས་ཏེ་ཡོད་མཁན་ཅིག་ཡོད་ཚུགས། དེ་ནི་དེ་ཁོང་ཡང་ས་གོང་ཚིག་ལག་མོ་སལ་ཏེ་ཨ་ཟུག་བཅོ་ཅིག་དེ་ནང་ནས་མི་རུས་མང་པོ་སྐྱ་ཁྲོལ་ཁྲོལ་ཐོན་ཏེ་ཡོང་མཁན་ཅིག་འདུག་དེ་ནས་རྗེ་བཙུན་མི་ལ་ཡང་དེ་རུས་པ་ཁོང་རང་ཨ་མའི་རུས་པ་ཡིན་མཁན་ཤེས་ཅིག་དེ་ནས་མ་ནི་ཨ་མ་དྲན་དྲགས་ཏེ་ཡིད་སྐྱོ་སྟེ་སེམས་སྐྱོ་སྟེ་མ་ནི་སེམས་སྐྱོ་སྟེ་བཟོད་གླགས་མེད་མཁན་དེ་ཚོ་ཞིག་སོང་སྟེ་དེ་ནས་བསམ་མི་ཤེས་མཁན་སྨྲ་མི་ཤེས་མཁན་དེ་ཚོ་གིས་དེ་ནས་སེམས་སྐྱོ་བ་ཧྲན་ཏེ་སྐྱེས་ཏེ་སྙིང་རླུང་ལངས་ཏེ་མ་ནི་དེ་ནས་ཧ་ལམ་དྲན་མེད་ལ་བརྒྱལ་ཅེས་བརྒྱལ་ཅེས་ཙོགས་མཛད་ཅིག་དེ་མ་ཐག་ཏུ་དེ་ནས་བླ་མ་མར་པའི་གདམས་ངག་ཀུན་དྲན་ཏེ། དེ་ནས་མ་ཡི་ཨ་མའི་རྣམ་ཤེས་དང་དེ་ནས་ཁོང་རང་རྗེ་བཙུན་མི་ལ་ཁོང་རང་ཡི་སེམས་དེ་བསྲེས། དེ་ནས་དེའི་སེམས་པོ་བཀའ་བརྒྱུད་བླ་མའི་ཐུགས་དང་། དེ་ནས་ཐུགས་ཡེ་ཤེས་དང་བསྲེས་ཏེ་དེ་ནས་བླ་མ་ཨ་མའི་རུས་པ་དེ་སྔས་མགོ་བཅོས་ཏེ་སྔས་མགོ་ཙ་སྔས་མགོ་ས་བོར་ཏེ་དེ་ནས་གང་ལྟར་ལུས་ངག་ཡིད་གསུམ་སྐད་ཅིག་ཀྱང་དེ་ནས་མ་ཡེངས་པར་དེ་ནས་འོད་གསལ་ལ་བཞུགས་ཀྱག་འོད་གསལ་ལ་བཞུགས་པ་སང་ད་འོད་གསལ་ཟེར་ན་གང་ལྟར་ཐུགས་དམ་མ་བཞུགས་མཁན་ཇི་ལྟ་སྒོམ་རྒྱབ་པ་ཟེར་ཏེ། དེ་ནས་ཐུགས་དམ་མ་བཞུགས་པ་ཟེར་ཅིག་དེ་ནས་གང་ལྟར་ཕ་མ་གཉིས་ཀ་དེ་ནས་འཁོར་བའི་སྡུག་བསྔལ་ལས་དེ་ནས་གྲོལ་བའི་བདེན་པ་ཁོང་གིས་མཐོང་ཀྱག་ད་གང་ལྟར་ཕ་མ་གཉིས་ཀ་འཁོར་བ་ལས་གྲོལ་མཁན་གྲོལ་ཏེ་འཁོར་བ་ལས་ཐར་ཏེ་འདུག་ཐར་ཏེ་ཡོད་མཁན་པོ་གང་ལྟར་ཁོང་ཡིན་ད་འོད་གསལ་ལས་ངང་ནས་གཟིགས་མཁན་ནི་ཅི་འདུག་དེ་ནས་ཞག་བདུན་ཆ་ཅིག་དེ་ནས་ཏིང་ངེ་འཛིན་ནས་བཞེངས་ཏེ་དེ་ནས་བསམ་བློ་ཞིག་ས་ལ་ཅིག་ད་འཁོར་བ་མཐའ་དག་ལ་དེ་ནས་སྙིང་པོ་ཅི་ཡང་མེད་པ་ཐག་ཆོད་དེ་འདུག་དེ་ནས་ད་ཨ་མའི་རུས་པ་ཡི་བོ་དེ་ནས་ཚ་ཚ་ཞིག་བཏབ་སྟེ་དེ་ནས་དེའི་ཚ་ཚ་བཏབ་ཅེས་སུ་ཡོན་ཏེ་ མདོ་སྡེ་དཀོན་མཆོག་བརྩེགས་པ་དེ་ཕུལ་ཏེ། དེ་ནས་ང་རང་བྲག་དཀར་རྟ་ཟོར་ལ་མ་ནས་ཤི་ཤི་ཚུགས་པ་ཉིན་དང་མཚན་དབྱེ་བ་མེད་པར་སྒྲུབ་པ་ཉམས་ལེན་བཅོ་བསམ་སྟེ་དམ་བཅའ་དེ་ག་ནས་བྱེད་དོ། དེ་ནི་དེ་བཅོ་ཟ་ནས་སྒྲུབ་པ་ཉམས་ལེན་བཅོ་ཟ་ནས་དེ་ནི་ཆོས་རྒྱལ་དེ་སྣང་བ་ཅི་ཞིག་ཤར་ན། འོ་གལ་ཏེ་ཆོས་རྒྱལ་དེ་སྣང་བ་ཞིག་ཤར་ན་ང་ལྕེབས་ཏེ་ཤི། འོ་གལ་ཏེ་ང་སྐྱིད་ཆོས་ཀྱི་དེ་ནི་སྣང་བ་དེ་ཟུག་ཤར་ན། ད་སྐྱིད་ཆོས་ཟེར་ན་ང་ད་སྐྱིད་པོ་ཆོས་དེ་དེ་ཆོས་ཆོས་ཅི་ཡོང་ཅི་མ་ན། འོ་ད་དེ་ཟུག་ག་སྐྱིད་ཆོས་ཀྱི་སྣང་བ་ཤར་ན་དེ་ནི་མཁའ་འགྲོ་ཆོས་སྐྱོང་རྣམས་ཀྱིས་ཡང་ངའི་སྲོག་དེ་ཆོད་ཅིག་གསུངས་ཏེ། དེ་ནི་ཁོང་རང་དེ་ནི་སེམས་ལ་དམ་བཅའ་དྲག་པོ་ཡང་ནས་ཡང་དུ་མཛད་མཁན་བྱེད་དོ། ད་ཡིན་ཟ་ནས་གང་ལྟར་ཆོས་རྒྱལ་གྱི་སྣང་བ་ཤར་ཟེར་ན། ད་ཆོས་རྒྱལ་གྱི་སྣང་བ་ཟེར་ཏེ་འཇིག་རྟེན་ཆོས་བརྒྱད་གསུངས་ཏེ་ནོ། ད་འཇིག་རྟེན་ཆོས་བརྒྱད་ཟེར་ན་དེ་ནི་ང་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་བཅས་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན། བདག་གི་ཡིད་ཡུལ་མིན་པས་མགོ་སྙོམས་མཛོད་གསུངས་པ་ནང་བཞིན། ད་གང་ལྟར་འཇིག་རྟེན་ཆོས་བརྒྱད་ཟེར་ན། དེ་ནས་ང་དང་རྙེད་པ་དང་མ་རྙེད་པ། རྙེད་པ་དང་མ་རྙེད་པ་ཟེར་ན་ང་དང་ཅི་དང་ད་དེ་ནས་ཟ་ཚོགས་ཟ་ཅི་འཐུང་ཅི་གོན་ཅི་ཟ་ཚོགས་དེ་ཚོ་ཐོབ་ཅེས་ལ་རྙེད་པ་ཟེར་ཏེ། དེ་ཚོ་མི་ཐོབ་ཅེས་ལ་མ་རྙེད་པ། ད་དེ་ཚོ་ཐོབ་ན་ང་དང་ཐར་ཅེས། དེ་ནས་མ་ཐོབ་ན་མི་དགའ་ཅེས། དེ་ན་ཙོགས་ལ་ཡང་བདེ་བ་ཞིག་བྱུང་ན་བདེ་མི་བདེ་གཉིས་སུ་ནོག་པ། བདེ་བ་བྱུང་ན་ཡང་ཐར་ཅེས། མི་བདེ་བ་བྱུང་ན་མི་ཐར་ཅེས། དེ་ན་ཙོགས་ཡང་སྙན་པོ་ཞིག་ཚོར་ན་ཐར་ཅེས། མི་སྙན་པ་ཞིག་ཚོར་ན་མི་ཐར་ཅེས། དེ་ན་ཙོགས་ཡང་བསྟོད་པ་ཞིག་བསྟོད་སྒྲ་དང་ཅིག་ཡང་ཐར་ཅེས། ཡང་སྨད་སྒྲ་རིགས་དང་ཅིག་ཡང་མི་ཐར་ཅེས། ད་དེ་ཙོགས་སེ་བརྒྱད་དེ་ད་གང་ལྟར་འཇིག་རྟེན་ཆོས་བརྒྱད་ཞུ་ར། ད་དེ་ཙོགས་སེ་སྣང་བ་ཞིག་གལ་ཏེ་ཤར་ན་དེ་ནི་ང་ལྕེབས་ནས་ཤི་གསུངས། ད་དེ་ཚོ་དེ་ཅི་གསུངས་ཏེ་ནོག་ཟེར་ན། གང་ལྟར་ང་དང་ཆོས་པ་ཟེར་མཁན་དེ་དེ་ཚོ་ཞིག་འཇིག་རྟེན་ཆོས་བརྒྱད་དེ་མེད་དགོས་ས་ནོག་གསུངས་འདུག་ཨ། དེ་ནས་འཇིག་རྟེན་ཆོས་བརྒྱད་ཡུན་རིང་ལ། ཆོས་པ་ཡིན་སྙམ་མ་སེམས་ཤིག་གསུངས་ཏེ་འདུག་ཨ། ད་ཅི་གསུངས་ཏེ་ནོག་ཞུ་ན། རང་གི་རྒྱུད་ལ་དེ་ནས་ང་འཇིག་རྟེན་ཆོས་བརྒྱད་ཡོད་པའི་རིང་ལ་དེ་ནས་སོ་སོ་ཆོས་པ་ཡིན་མ་ནི་མ་བསམ་གསུངས་ཏེ་ན། ད་ཆོས་པ་ཞིག་ཡིན་ན་འཇིག་རྟེན་ཆོས་བརྒྱད་དེ་མེད་དགོས་ས་ཚོགས་པ། མ་ནི་ཅི་ང་དང་འོ་ཅི་དང་ཐོབ་ན་ཡང་མ་ཐོབ་ན་ཡང་ཅང་ཁྱད་པར་མེད་མཁན་ཅིག་འོ་སྐྱིད་པོ་བྱུང་ན་ཡང་སྡུག་པོ་བྱུང་ན་ཡང་ཅང་ཁྱད་པར་མེད་མཁན་ཅིག་ཅིག་སྙན་པོ་ཞིག་ཚོར་ན་ཡང་མི་སྙན་པ་ཞིག་ཚོར་ན་ཡང་ཅང་ཁྱད་པར་མེད་མཁན་ཅིག་བསྟོད་སྒྲ་ཞིག་བཏང་མཁན་ཅིག་ཡོད་ན་སྨད་སྒྲ་བཏང་མཁན་ཅིག་ཡོད་ན་དེ་ཁོ་ན་ཅང་ཁྱད་པར་མེད་མཁན་ཅིག་འོ་ད་དེ་ཟུག་གི་མི་ཞིག་གྱུར་ན་དེ་ནི་ཆོས་པ་ཟེར་མཁན་དེ་ད་དེ་ཟེར་ར་ཅི་འདུག་པ། འོ་དེ་གསུངས་པ་སང་ད་གང་ལྟར་རྗེ་བཙུན་མི་ལ་ཡང་ཆོས་བརྒྱད་དེ་གང་ཟག་སྣང་བ་དེ་ཤར་ན་ང་ལྕེབས་ཏེ་ཤི་ཡིན་གསུངས་འདུག་ཨ། དེ་ན་ཙོགས་སྐྱིད་ཆོས་ཀྱི་དེ་ནི་སྣང་བ་ཤར་ན་མཁའ་འགྲོ་ཆོས་སྐྱོང་ངོ་ནས་ངའི་སྲོག་གཅོད་གསུངས་འདུག་ཨ། ངའི་སྲོག་གཅོད་ཅེས་གསུངས་པ་དེ་ནི་ཁོང་རང་དེ་ཚོ་ད་དམ་བཅའ་དྲག་པོ་མཛད་དེ། དེ་ནས་ཨ་མའི་རུས་པ་དེ་ཀུན་བསྡུས་ཏེ། དེ་ནས་དཀོན་མཆོག་བརྩེགས་པ་དེ་ད་དེ་གི་སོག་པོ་སོང་དེ་ཀུན་ལག་མོ་བཅོས་ཏེ། དེ་ནས་ཁ་ཕྱེས་ཏེ་ལྟ་ཅིག་འོ་ད་ནང་ཁུལ་ཕི་ལོག་དེ་ཚེ་སོག་པོ་ཆ་ཅེས་མ་ནས་ནང་ཁུལ་དེ་ནས་ཡི་གེ་ཀུན་ཁྲ་ལམ་མེ་ཡོད་ཚུགས། དེ་ནས་ད་དེ་དཀོན་མཆོག་བརྩེགས་པ་དེ་རྒྱབ་པ་ཁུར། ཨ་མའི་རུས་པ་དེ་དེ་ནས་མདུན་ལ་ཐུབ་པའི་ན་ཁུར་ཏེ་ད་ཅི་ཁོང་སེམས་སྐྱོ་བ་ལ་ནི་མ་ནི་ཚད་མེད་པ་ཞིག་དེ་ཚོ་གི་ཡོད་ཚུགས། དེ་ནས་དེ་ཚོ་གི་སེམས་སྐྱོ་བའི་ངང་ནས་དེ་ནས་གང་ལྟར་འཁོར་བ་ལ་སྙིང་པོ་མེད་པ་ཁོ་ཐག་ཆོད་དེ། དེ་ནས་སྙིང་པོ་ཆོས་བྱེད་པར་དམ་བཅའ་བའི་དེ་ནས་ཕྱ་མ་ཆུ་ཡི་གླུ་ཟེར་མཁན་དེ་ཁོང་གིས་བླངས་མཛད་ཀྱག་ཡ་ཇུ། ད་ཡིན་ནི་མ་ཁོང་དེ་ཕྱ་མ་ཆུ་ཡི་མགུར་དེ་ཡིན་ནོག་ཡ་ཇུ། རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཅན། སྒྲ་སྒྱུར་མར་པའི་བཀའ་ལུང་བཞིན། ཕ་ཡུལ་བདུད་ཀྱི་བཙོན་ར་རུ། འོ་མི་རྟག་སྒྱུ་མའི་སློབ་དཔོན་ སློབ་དཔོན་བཟང་པོ་འདི་ཉིད་དེ་ལ། ངེས་ཤེས་འདྲོངས་པར་བྱིན་གྱིས་རློབས། ཅིར་སྣང་ཞིང་སྲིད་པའི་ཆོས་རྣམས་ཀུན། མི་རྟག་མི་བརྟན་འགྱུར་ཞིང་འགྲོ། སྒོས་འཁོར་བའི་ཆོས་ལ་སྙིང་པོ་མེད། སྙིང་པོ་མེད་པའི་བྱ་བྱེད་པ། སྙིང་པོའི་ལྷ་ཆོས་བྱེད་དུ་འགྲོ། དང་པོ་ཕ་ཡོད་ཙ་ན་བུ་ང་མེད། བུ་ཡོད་ཙ་ན་ཕ་ཡང་མེད། གཉིས་ཀ་འཛོམས་རུང་སྙིང་པོ་མེད། བུ་ང་སྙིང་པོའི་ལྷ་ཆོས་བྱེད། བྲག་དཀར་རྟ་སོར་སྒོམ་དུ་འགྲོ། མ་ཡོད་ཙ་ན་བུ་ང་མེད། བུ་ང་སླེབས་ཚེ་མ་རྒན་ཁོམ། གཉིས་ཀ་འཛོམས་རུང་སྙིང་པོ་མེད་དེ། བུ་ང་སྙིང་པོའི་ལྷ་ཆོས་བྱེད། བྲག་དཀར་རྟ་སོར་སྒོམ་དུ་འགྲོ། སྲིང་མོ་ཡོད་ཚེ་མིང་པོ་མེད། མིང་པོ་སླེབས་ཚེ་སྲིང་མོ་འཁྱར། གཉིས་ཀ་འཛོམས་རུང་སྙིང་པོ་མེད་དེ། བུ་ང་སྙིང་པོའི་ལྷ་ཆོས་བྱེད། བྲག་དཀར་རྟ་སོར་སྒོམ་དུ་འགྲོ། དམ་ཆོས་ཡོད་ཚེ་ཞབས་ཏོག་མེད་དེ། ཞབས་ཏོག་སླེབས་ཚེ་ཐིགས་པའི་གདུང་། གཉིས་ཀ་འཛོམས་རུང་སྙིང་པོ་མེད། བུ་ང་སྙིང་པོའི་ལྷ་ཆོས་བྱེད། བྲག་དཀར་རྟ་སོར་སྒོམ་དུ་འགྲོ། ཁང་པ་ཡོད་ཚེ་བདག་པོ་མེད། བདག་པོ་སླེབས་ཚེ་ཁང་པ་རལ། གཉིས་ཀ་འཛོམས་རུང་སྙིང་པོ་མེད། བུ་ང་སྙིང་པོའི་ལྷ་ཆོས་བྱེད། བྲག་དཀར་རྟ་སོར་སྒོམ་དུ་འགྲོ། ཆོས་ཞིང་ཡོད་ཚེ་བདག་པོ་མེད། བདག་པོ་སླེབས་ཚེ་འཇག་གིས་འཁྱུར། གཉིས་ཀ་འཛོམས་རུང་སྙིང་པོ་མེད་དེ། བདག་པོ་སྙིང་པོའི་ལྷ་ཆོས་བྱེད་དེ། བྲག་དཀར་རྟ་ཟོར་སྒོམ་དུ་འགྲོ། ཕ་ཡུལ་ཕ་ཁང་ཕ་ཞིང་སོགས། འཁོར་བ་སྙིང་པོ་མེད་པའི་ཆོས་སོ། སྙིང་མེད་སེམས་ཅན་སུ་དགའ་ཁྱེར། རྣལ་འབྱོར་ང་ཐར་པ་སྒྲུབ་ཏུ་འགྲོ། ཕ་དྲིན་ཅན་མར་པ་ལོ་ཙཱ་བ། བྲང་རི་ཁྲོད་དུ་ཟིན་པར་བྱིན་གྱིས་རློབས། བྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས། གསུངས་ཏེ། ཨོ་ཡ་ད་དེ་ཚོ་གི། དེ་ནི་ད་དེ་ཚོ་གི་ཁོང་མགུར་བླངས་པ་སང་། ད་མགུར་ཟེར་ན་གླུ། ཕྱ་མ་ཆུའི་གླུ་གསུངས་པ། དེ་སི་མིང་ང་། མིང་དེ་ཕྱ་མ་ཆུའི་གླུ། ད་དེ་ཚོ་དོན་དག་མདོར་བསྡུས་ཤིག་བརྗོད་ན། ད་རྗེ་མི་བསྐྱོད་ཀྱི་ངོ་བོ་ཐུགས་རྗེ་ཅན་སྒྲ་སྒྱུར་མར་པའི་བཀའ་ལུང་བཞིན། སྒྲ་སྒྱུར་མར་པའི་ད་ཁོང་ཡུལ་ལ་ཆས་ཟ་ང་ལ་ཁོང་བླ་མ་མར་པས་ད་ཅི་ནོ་ལུང་བསྟན་ཅིག་གསར་དུ་རྒྱག་པ་ད། ད་ཅི་གསར་དུ་ག་རེ། ཕ་ཡུལ་ཞེན་པའི་མཁར་ཞིག་ན། མི་རྟག་སྒྱུ་མའི་སློབ་དཔོན་ཡོད་གསུངས་ཏེ་ལུང་བསྟན་མ་གསལ་ས། འོ་ད་དེ་ལུང་བསྟན་གསལ་མཁན་ནང་བཞིན་གསུངས་ཏེ་ན། འོ་དེ་ནི་ཕ་ཡུལ་བདུད་ཀྱི་བཙོན་ར་རུ། མི་རྟག་སྒྱུ་མའི་སློབ་དཔོན་དེ། འོ་མཇལ་བྱུང་གསུངས་ཏེ་ན། མི་རྟག་སྒྱུ་མའི་སློབ་དཔོན་བྱུང་། ད་སློབ་དཔོན་བཟང་པོ་འདི་ཉིད་ལ་ངེས་ཤེས་འདྲོངས་པར་བྱིན་གྱིས་བརླབ་པར་མཛད་དུ་གསོལ་ཟེར་ཏེ། ད་གང་ལྟར་མི་རྟག་སྒྱུ་མ་ཡིན་པ་དེ་ཚོ་ཞིག་ལྟར་འདི་ནོག་པ། ད་ཁང་པ་ཞིག་ཨ་མ་ཤི་དེ་ཚོ་མེད་པ་སང་། དེ་ནི་ཅིག་ཧྲིང་མོ་ནི་འཁྱམས་ཏེ་མེད། དེ་ཚོ་སོང་པ་སང་དེ་ནི་མི་རྟག་སྒྱུ་མ་དངོས་སུ་བསྟན་པ་སང་། ད་དེ་མི་རྟག་སྒྱུ་མ་དེ་ངེས་ཤེས་འདྲོངས་པར། མི་རྟག་སྒྱུ་མ་ཡིན་པ་ལ་ཡིན་པར་ཉིད་དུ་ཤེས་པར། དེ་ནི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བྱིན་གྱིས་བརླབ་པར་མཛད་དུ་གསོལ་གསུངས་ཏེ་ནོག་ཡ་རེ། སྤྱིར་སྣང་ཞིང་སྲིད་པའི་ཆོས་རྣམས་ཀུན། མི་རྟག་མི་བརྟན་འགྱུར་ཞིང་འགྲོ་ཟེར་ཏེ། སྤྱིར་བཏང་ནས་དེ་ནི་སྣང་ཞིང་སྲིད་པའི་ཆོས་ཡོད་ཚད་ཆོས་ཐམས་ཅད་དེ་ནི་མི་རྟག་པ། འོ་བརྟན་པོ་མེད་མཁན་འགྱུར་འགྱུར་ཡིན་ཅེས་ཆ་རུག་དེ་ནི་དམིགས་བསལ་དུ་དེ་ནི་འཁོར་བའི་ཆོས་དེ་མ་ནི་སྙིང་པོ་ཞིག་མི་རུག་དེ་སོང་པ་སང་ད་སྙིང་པོ་མེད་པའི་ལས་དེ་ངས་མི་ཅོ། འོ་སྙིང་པོ་ཡོད་མཁན་ནི་ལས་དེ་ནི་ལྷ་ཆོས་དེ་ང་ཅོ་བ་ཆེན། འོ་དེ་སོང་པ་སང་ད། དང་པོ་ཕ་ཡོད་ཙ་ན་བུ་ང་མེད་ཟེར་ཚུགས། བུ་ཡོད་ཙ་ན་དེ་ནི་ཕ་ཡང་མེད། ད་གཉིས་ཀ་འཛོམས་ན་ཡང་ཅང་སྙིང་པོ་ཞིག་མི་རུག་དེ་སོང་པ་སང་ད་བུ་ང་སྙིང་པོ་ལྷ་ཆོས་ཅོ་བ་ཆ། འོ་དེ་ནི་བྲག་དཀར་རྟ་སོ་ཟེར་ས་ད་ས་སྐྱ་ཞིག་ཡིན་ནོག་བྲག་དཀར་རྟ་སོ་ཟེར་ས། ཁོང་རང་ཡང་དེ་ནི་ལུང་པའི་དེ་ཕུག་ཞིག་ཨ་ཚུགས་བྲག་དཀར་རྟ་སོ་ཟེར་མཁན་བྲག་ཞིག་འོ་ད་དེ་ཡང་སྒོམ་པ་ཆ་གསུངས་ཀྱང་། མ་ཡོད་ཙ་ན་བུ་ང་མེད། བུ་ང་ཡོད་ཙ་ན་མ་རྒན་ཁོམ་ཟེར་ཚུགས། དེ་ཙམ་ད་ཨ་མ་ཡོད་ཙ་ན་ང་མེད། ང་ཡོད་ཙ་ན་དེ་ནི་ཨ་མ་ཤི་རི་མེད། ད་གཉིས་ཀ་འཛོམས་ན་ཅང་སྙིང་པོ་མི་རུག་དེ་སོང་པ་སང་ང་ལྷ་ཆོས་ཅོ་བ་ཆ། བྲག་དཀར་རྟ་སོ་སྒོམ་པ་ཆ། སྲིང་མོ་ཡོད་ཙ་ན་ང་མིང་པོ་ང་མེད། དེ་ནི་མིང་པོ་ང་སླེབས་ཙ་ན་སྲིང་མོ་འཁྱམས་ཏེ་མེད་ཀྱག་གཉིས་ཀ་འཛོམས་ན་ཡང་ཅང་སྙིང་པོ་མི་རུག་དེ་སོང་པ་སང་ང་སྙིང་པོ་ལྷ་ཆོས་སྙིང་པོ་ཡོད་མཁན་ལྷ་ཆོས་པོ་ཅོ་བ་ཆ། བྲག་དཀར་རྟ་སོ་སྒོམ་པ་ཆ། འོ་དམ་ཆོས་ཡོད་ཙ་ན་ཞབས་ཏོག་ཞུ་མཁན་མེད། ཞབས་ཏོག་ཞུ་མཁན་སླེབས་ཙ་ན་དེ་ནི་དམ་ཆོས་དེ་ཐིགས་པས་བརྡུངས་ཏེ་གང་ལྟར་སོག་པོ་སོང་སྟེ་མེད་ཚུགས། ད་གཉིས་ཀ་འཛོམས་ན་ཡང་ཅང་སྙིང་པོ་ནི་ཅང་མི་རུག་དེ་སོང་པ་སང་སྙིང་པོ་ཡོད་མཁན་ནི་ལྷ་ཆོས་ཅོ་བ་ཆ། བྲག་དཀར་རྟ་སོ་ལ་སྒོམ་པ་ཆ། ཁང་པ་ཡོད་ཙ་ན་བདག་པོ་ང་མེད། ཨ་ནི་བདག་པོ་ཁང་པའི་བདག་པོ་སླེབས་ཙ་ན་ཁང་པ་རལ་ཏེ་མེད་ཀྱག་ད་གཉིས་ཀ་འཛོམས་ན་ཡང་ཅང་སྙིང་པོ་ཅང་མི་རུག་དེ་སོང་པ་སང་ང་སྙིང་པོ་ཡོད་མཁན་ནི་དེ་ལྷ་ཆོས་པོ་ཅོ་བ་ཆ། བྲག་དཀར་རྟ་སོ་ལ་སྒོམ་པ་ཆ། དེ་ནི་ཆོས་ཞིང་ཡོད་ཙ་ན་བདག་པོ་མེད། ད་གང་ལྟར་ཞིང་ཡོད་ཙ་ན་བདག་པོ་མེད་ཟེར་ཚུགས། ཞིང་བདག་པོ། ད་ཡང་བདག་པོ་སླེབས་ཙ་ན་ཞིང་འཇག་སྐྱེས་འཆོར་ཟེར་ནས། ད་འཇག་སྐྱེས་འཆོར་ཟེར་ན་གང་ལྟར་ཅིག་ཞིང་ང་ད་རྩྭ། ས་ཟེར་གྱི་མ་ད་ས་རུམ་པོ། ས་ཨ་ཟུག་ས་ངན་པའང་སྐྱེས་ཏེ་གང་ལྟར་ཞིང་བཏབ་ཅི་ཟེར་ད། བཏབ་མི་ཐུབ་ཅི་ཟེར་ད་དེ་ཟུག་ཞིག་གྱུར་ཏེ་ཡོད་ཚུགས། དེ་ད་འཇག་སྐྱེས་འཆོར་ཟེར་ཏེ། ད་གཉིས་ཀ་འཛོམས་ན་ཡང་ཅང་སྙིང་པོ་མི་འདུག་དེ་སོང་པ་སང་ང་སྙིང་པོ་ལྷ་ཆོས་ཅོ་བ་ཆ། བྲག་དཀར་རྟ་སོ་སྒོམ་པ་ཆ། ད་མདོར་ན་ཕ་ཡུལ། ཕ་ཁང་། ཕ་ཞིང་། ད་དེ་ཀུན་ཅི་ཡང་སྙིང་པོ་མི་འདུག་དེ་སོང་པ་སང་མ་ནི་སེམས་མེད་མཁན་ནི་སེམས་ཅན་སུ་ ཐ་དད་ཡོད་ན་ཡང་དེ་ནི་ཁྱོད་ཀྱིས་ཁྱེར། སུ་དགོས་ས་ཡོད་ན་ཁྱོད་ཀྱིས་ཁྱེར། རྣལ་འབྱོར་ང་ནི་དེ་ནི་འོ་ཐར་པ་སྒྲུབ་པ་བྱ། འཁོར་བ་ནས་ཐར་པའི་ཐར་པ་སྒྲུབ་པ་བྱ། དེ་ནི་ཕ་དྲིན་ཅན་མར་པ་ལོ་ཙཱ་བ་ཐུགས་རྗེས་གཟིགས། དེ་ནི་ང་གཙང་ཁང་ང་དེ་ནི་རི་ཁྲོད་ཐུབ་པར་རི་ཁྲོད་ཟིན་པར་བྱིན་གྱིས་བརླབ་པར་མཛད་དུ་གསོལ་གསུངས་ཏེ། འོ་ད་དེ་ཚོ་གི་ཁོང་གི་གླུ་ཆ་མ་ཆོའི་གླུ་དེ་ཚོ་ཞིག་བླངས་མཛད་མཁན་ཡ་ཇུ། དེ་ནི་ཡི་ག་བོར་སོང་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན་དེ་ནི་ང་དང་ཅིག་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་དང་བཤད་པ་ལ་སོགས་པའི་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཏེ་ཡོད་ན་ཡང་དེ་དགེ་བའི་རྩ་བ་དེ་ཐམས་ཅད་དེ་ནི་འོ་སེམས་ཅན་གྱི་དོན་དུ་འགྲོ་བའི་དོན་དུ་དེ་ནི་སངས་རྒྱས་སུ་གོ་འཕང་ཐོབ་པའི་ཆེད་དུ་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ་དེ་ཚོ་གི་བསྔོ་བ་མཛད་ཡ་ཇུ།